རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་གཟའ་ལྷག་པ་དེ་ང་བྲེལ་བ་འདྲ་བོ་ཅིག་བྱས་རྗེས་ཨ་ནི་དེ་སྐད་བཤད་བྱུང་མ་སོང་། ཡིན་ན་ང་བདེ་བོ་ཡིན། ད་དེ་རིང་ངས་ག་རེ་ཞུས་ཡོད་ཟེར་ན། ད་ཞང་ཞུང་ཁ་སང་སྔས་མ་ངས་མང་པོ་ཞུས་ཚར་རེད། སྒོ་ཕུག་བར་གསུམ་ནང་ལ་ད་ང་ཚོ་ཡོད་ས་དེ་རེད། ད་དེང་སང་བྱས་ན་མངའ་རིས་ནང་སྡོད་བྱས་ན། ད་དེ་ང་ཚོ་བོན་བསྟན་པ་ཤེས་རབ་འཁྲུངས་ས་དེ་སྟག་རྩེ་འོལ་མོ་ལུང་རིང་ཞེས་བཤད་དུས། སྟག་རྩེ་འོལ་མོ་ལུང་རིང་དེ་རྟག་ཏུ་ཚིག་པའི་གནས། འོལ་མོ་ལུང་རིང་དེ་ག་པར་ཡིན་པ་དེ་ཏག་ཏག་ཅིག་ང་གནས་ཚུལ་དེ་རྙེད་མ་སོང་། ད་ཅིག་ཁོ་རང་ཚོ་བཤད་ཡས་ག་ཡིན་ཟེར་ན་ནི། དེ་གནས་དེ་འོལ་མོ་ལུང་རིང་ཟེར་མཁན་དེ་ཨ་ནི་སངས་རྒྱས་ཀྱི་ཞིང་ཁམས་ཅིག་ལ་རྩིས་རྒྱག་གི་ཡོད་རེད། དེ་འདྲ་བཤད་ཚུལ་གཅིག་འདུག་ཁ་ཤས་ཟེར་ན་དེ་གནས་དེ་ཨ་ནི་པར་ཤ་ཡུལ་ལ། ད་སྟག་རྩེ་ཟེར་ན་སྔས་མ་ང་ཚོ་བོད་པས་ཟེར་ན་པར་ཤ་ཟེར་འདུག་ག་བྱས་ཙང་པར་ཤ་དེ་འདྲ་ཅིག་ཡོད་རེད་ཟེར་བཤད་ཡི་འདུག་སྟེ། ཡང་ཁ་ཤས་ཀྱིས་ག་ཟེར་ན་གངས་རིན་པོ་ཆེ་གི་ཨ་ནི་འཁྲིས་དེ་ལ་དེ་གནས་བཤད་ཡོད་རེད་ཟེར་སོང་། ད་ཁ་སང་སྔས་མ་ངས་ཞུས་པ་ནང་བཞིན་ད་ལྟ་ཕྱི་རྒྱལ་གྱི་ཚད་བྱས་ན་ཨི་མོ་ཌུས་མའུན་ཊེན་ཟེར་མཁན་དེ་ད་ལྟ་ཆུ་ཨིན་ཌས་ཝེ་ལི་ག་ནས་ཡོང་ཡོད་དེ་ཚད་རྒྱག་ས་དེ་ཨི་མོ་ཌུ་ལིས་མའུན་ཊེན་ཟེར་འདུག་ག་ཨི་མོ་ཌུ་ལིས་མའུན་ཊེན་ཟེར་ཡོད་ན་དེ་ཨིན་ཇི་ནང་དེ་ཕར་བྱས་དུས་ཕལ་ཆེར་ཟེར་ན་འདི་ཡིན་འདྲ། དཀོན་མཆོག་བཞུགས་སའི་རི། ཨ་ནི་སངས་རྒྱས་དང་ད་བྱང་ཆུབ་སེམས་དཔའ་དེ་འདྲའི་བཞུགས་སའི་རི་བཤད་ཀྱི་ཡོད་མི་འདྲ། Mountain of Gods ལབ་འདུག་ག་བྱས་ཙང་Mountain of Gods ཡིན་ན་ཨ་ནི་གངས་རིན་པོ་ཆེ་ཡིན་པ་དེ་ཁྱབ་ཟེར་ན་འགྲིག་ཡོད་རེད། ད་གངས་རིན་པོ་ཆེ་གི་གཡས་གཡོན་དེ་འདྲ་ཅིག་ལ་ཕལ་ཆེར་བྱུང་ཡོད་པའི་གི་དེ་ཆ་བཞག་དགོས་ཀྱི་ཡོད་རེད། ཁ་ཤས་ཀྱིས་ནི་ད་ལྟ་ཨ་ནི་འདི་བཤད་འདུག་ཁྱུང་ལུང་དངུལ་དཀར་ལ་འཁྲུངས་པ་རེད་ཟེར་བཤད་ཀྱི་འདུག་ཁྱུང་ལུང་དངུལ་དཀར་ལ་ད་བོན་གྱི་བསྟན་པ་དར་བའི་གི་གནས་རྙིང་པ་ད་ཡོད་ན་མེད་ན་གཅིག་ཆགས་བསྡད་ཡོད་རེད། འདི་གནས་གཅིག་ཆགས་བསྡད་ཡོད་རེད། ད་དེ་ནི་གི་ད་ལྟ་ང་རང་ཚོ་གངས་རིན་པོ་ཆེ་ད་ཡོངས་གྲགས་རེད། གངས་རིན་པོ་ཆེ་རང་ལ་ད་དེ་བོན་བསྟན་པ་ཤེས་རབ་འཁྲུངས་ཡོད་པ་དང་བྱོན་པ་དེ་ཨ་ཡི་ནང་ས་མ་འདུག་གང་ཡིན་ཟེར་ན་གངས་རིན་པོ་ཆེ་ང་ད་མཇལ་ལ་འགྲོ་མྱོང་རེད། དེ་དེ་གི་གནས་མཚུངས་ཚད་དེ་ད་ག་ཟེར་ན་དེ་གི་གངས་རིན་པོ་ཆེ་གི་བོན་གྱི་བསྟན་པ་དར་ས་ད་ཆོས་འཁོར་བསྐོར་ས་དེ་གངས་རིན་པོ་ཆེ་ལ་འཁེལ་ཡོད་རེད། བོན་བསྟན་པ་ཤེས་རབ་ཀྱི་ཆོས་འཁོར་དེ་ད་ལྟ་དེ་སྐོར་རེད། དེ་ཡོད་པ་ང་རང་ཚོ་རྒྱལ་པོ་ཁྲི་འོ་ལ་དགོངས་པ། ཨ་ནི་བོད་ཀྱི་ད་ག་ཚོད་གཡུང་དྲུང་གི་ཞང་ཞུང་གི་རྒྱལ་པོ་ད་ག་ཚོད་བྱུང་ན་ཁ་ཤས་40བཤད་ཡི་འདུག་དེའི་ནང་ནས་ཀྱི་སྐད་གྲགས་ཆེ་བ་དེ་ཨ་ནི་བྱ་རུ་ཅན་རྒྱལ་པོ་18བྱུང་ཟེར། དེ་ཁོ་བྱ་རུ་ཅན་18ཀྱི་དང་པོ་དེ་རེད། དེའི་སྐབས་ལ་ཨ་ནི་བོན་བསྟན་པ་ཤེས་རབ་གངས་རིན་པོ་ཆེ་ལ་ཕེབས་ནས་ཆོས་འཁོར་བསྐོར་བྱས། ཨ་ནི་ད་ལྟ་འདི་ཡོད་རེད། གངས་རིན་པོ་ཆེ་གི་མགུལ། སོ་མ་དབང་གི་ག་ཚོད་སོ་མུ་ལེ་གི་འགྲམ། རི་བོང་ལྔ་ལྡན་གྱི་འདབས་རོལ། གྲུ་ནག་པོ་ཐུར་རྒྱུག་བཏང་ས། གནམ་འཁོར་ལོ་རྩིབས་བརྒྱད། ས་པད་མ་འདབ་བརྒྱད། དེའི་ཚུལ་དེ་ལ་ཨ་ནི་བོན་བསྟན་པ་ཤེས་རབ་བྱོན། དེ་ལ་ཨ་ནི་ཁྲི་འོ་ལ་དགོངས་པ་དང་ལྷ་དང་མི་དང་ཀླུ་དང་ལྷ་མ་ཡིན་བཅས་པ་ལ་ཆོས་འཁོར་གསུམ་ཨ་ནི་སྐལ་བ་བཟང་པོ་ཐོབ་བྱས། དེ་ལ་མདོ་ཐེག་ཆེན་ལུང་བསྟན་གསུངས་རེད་ཅེས་ཡོངས་གྲགས་བྱེད་ཡོད་རེད། དེ་མདོ་ཐེག་ཆེན་ལུང་བསྟན་གསུངས་ས་གི་དེ་ད་ལྟ་ཞབས་གྲྭའི་བྲག་ཐོག་ཞེས་བྱས། རྒྱང་གྲགས་དགོན་པའི་འཁྲིས་ལ་རྡོ་ཆེན་པོ་འདི་སྒང་ནས་ཤུགས་ཆེན་གསུངས་རེད་ཞེས་ཡོད་རེད། ད་དེའི་སྐབས་ཀྱི་ཁྲི་འོ་ལ་དགོངས་པ་གི་ཨ་ནི་གསས་ཁང་ནོར་བུ་སྤུངས་བརྩེགས་བཞེངས་བྱས། ད་དེའི་བཅོམ་པ་ཞུ་ཞེས་ཞོར་དེ་ངས་བཤད་དགོས་དེ་ནོར་ཁོང་དང་དེ་ད་ཁྲི་འོ་ལ་དགོངས་པ་གི་གསས་ཁང་ནོར་བུ་དེ་སྟོན་པ་བྱོན་པ་གི་ཁྲི་འོ་ལ་དགོངས་པ་གི་རྒྱལ་ཁང་དེ་ད་ལྟ་རྒྱང་གྲགས་དགོན་པའི་སྒང་དང་རང་ལ། དེ་རྒྱང་གྲགས་དགོན་པའི་སྒང་དང་རང་ཁ་ཚ་མི་ཊར་100ཙམ་ཅིག་སྒང་ལ་ཆགས་བསྡད་ཡོད་རེད། བྱས་ཙང་དེ་ད་ལྟ་མི་སྐད་བྱས་ན་མི་ཚང་30ལྷག་ཙམ་40ཙམ་སྡོད་ས་གི་སྡོད་སའི་ཁང་པ་ད་ལྟ་འདུག་ཟེར་གྱི་འདུག་དེ་བྱོན་པ་རེད། ད་ཡང་ཁ་ཤས་ཤས་དེ་འདྲ་འདུག་ད་ལྟ་རྗེ་བཙུན་སྒྲོལ་མའི་གི་ཨ་ནི་གནས། ལ་སྔགས་མཚོ་གི་ད་བྱང་ནུབ་བྱང་དེ་འདི་ཡོད་པ། རི་བོ་རྩེ་བརྒྱད། རི་བོ་རྩེ་བརྒྱད་ལ་བོན་གྱི་ང་རང་དེ་ཤེས་ར་ཤེས་པ་ད་བྱས་ན་ཨ་ནི་བྲག་ཕུག་ལུང་པ་གང་འདུག་པ་ཡང་གི་ བྲག་ཕུག་ལུང་པ་གང་། བྲག་ཕུག་གཅིག་ནས་ཡར་འཛུལ་བྱས་གཅིག་བྱས་ན་དེ་སྦུག་ཏུ་སྦུག་སྦུག་བྱས་ཡང་བཞུགས་ས་མང་པོ་བཞུགས་བྱས་དེ་ནས་ཡང་དོན་ས་ཡང་གཅིག་སྒོ་གཞན་དག་ཅིག་འདོན་པའི་དེ་འདྲ་ཡོད་རེད། ད་དེ་ལ་ཁང་པ་ལུག་ཀྱོག་ལུང་པ་གང་འདུག་བྱས་དེང་སང་ད་དེང་སང་མི་སྔོན་ཕྱིན་པའི་ལོ་རྒྱུས་བཤད་ཡི་འདུག་བ། དེ་ཕྱིར་དུས་དེ་བོན་གྱི་གནས་གཅིག་བྱུང་ཡོད་རེད། དེ་ནས་ང་རང་ཚོ་ཡོངས་གྲགས་ག་རེ་ཤེས་ཟེར་ན། ད་ལྟ་གངས་རིན་པོ་ཆེ་གི་ད་ཤར་ངོས་ཕྱོགས་ད་ལྟ་ཧོར་གུང་རྒྱུད་སྤྱི་ཁྱབ་རྒྱལ་པོ་གི་འབྲོག་པ་དེ་ས་དེ་གི་དེ་ལ་བོན་རི་དགོན་པ་ཞེས་བྱས་ཡོངས་གྲགས་དང་བོན་རི་དགོན་པ་བྱུང་དེ། ད་དེ་བོན་དགོན་པ་དེ་ད་ལྟ་བྱས་དེའི་ནང་ལ་མི་དེང་སང་ཁང་པ་དེ་ལོ་ལས་མཁར་གོག་ཆེན་པོ་དེ་འདྲ་ཡོད་པ། མཁར་གོག་པོ། ཨ་ནི་མི་དེ་ལ་མི་ཚང་100་ལྷག་ཞག་གི་དེ་ས་ད་ལྟ་ཡང་སྟོང་པ་ལྷག་བསྡད་བཞག་ཟེར་བྱས་དེ་བཤད་འདུག་དེའི་གི་གར་གང་ལ་བོན་རི་དེ་གནས་དེ་སྐྱིད་པོ་ཞེ་པོ་ཅིག་ཡོད་འདྲ། ལུང་པ་དངོས་གནས་ཀྱི་ད་འོ་མ་ལུང་རིང་གནས་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་འདྲ། ག་རེ་ཟེར་ན། སྔས་མ་ཇོ་ཆེན་དཔལ་ལྡན་ཨ་ཏི་ཤ་ཨ་ནི་1042་ལོ་དེ་མངའ་རིས་ལ་ཕེབས་དུས། ཨ་ནི་དེ་དུས་མཚོ་མ་ཕམ་སྐོར་རྒྱབ་ཞབས་སྐོར་ལ་ཕེབས་དུས། ཨ་ནི་ཇོ་ཆེན་དཔལ་ལྡན་ཨ་དེ་ལུང་པ་སྐྱིད་པོ་ཞེ་པོ་འདུག་དེ་ཉི་མ་གཅིག་ང་ཚོ་རྒྱབ་བསྡད་ཤོག་བྱས། ཨ་ནི་དེ་ལ་ཉིན་གཅིག་དེ་བཞུགས་བྱས། ཨ་ནི་དེ་ཐུགས་སྨོན་གནང་། ཨ་ནི་དེ་འདྲ་བྱས་བཞུགས་པའི་ལོ་རྒྱུས་འདུག་ད་དེ་རིང་གི་པཎ་ཆེན་1618་ལོ་དེ་པཎ་ཆེན་ཆོས་རྒྱན་ཨ་ནི་གངས་རིན་པོ་ཆེ་སྐོར་ར་ཕེབས་པའི་སྐབས་ལ་ཡང་པཎ་ཆེན་རིན་པོ་ཆེ་གིས་འོ་ད་དེ་ལུང་པ་སྐྱིད་པོ་ཞེ་པོ་འདུག་དེ་རིང་དེ་བསྡད་དགོས་འདུག་བྱས་དེ་བཞུགས་བྱས་ཉི་མ་གཅིག་བཞུགས་པས་དེ་གནས་དེ་རྩ་ཆེན་པོ་ལུང་པ་སྐྱིད་པོ་ཞེ་པོ་ཅིག་རེད། ད་པཎ་ཆེན་ཟེར་ན་དེ་འདྲའི་ཅིག་ལ་བྱུང་ཡོད་ཀྱི་རེད་བསམ་པའི་དེ་འདྲའི་ད་ལོ་རྒྱུས་ཞུ་ན་མི་འདུག་དེ་འདྲ་ཆགས་ཡ་རེད། ད་བོན་བསྟན་པ་ཤེས་རབ་བྱུང་། ད་དེ་ནི་དེ་སྔོན་ལས་ཨ་ནི་ཞང་ཞུང་ལ་རིག་གཞུང་དེ་ཕྱུག་པོ་ཆགས་ཡོད་རེད། ད་དེ་ནི་བོན་བསྟན་པ་ཤེས་རབ་བྱོན་ནས་ཨ་ནི་རིག་གཞུང་ཕྱུག་ཏུ་ཕྱིན་བྱས། ད་ད་ལྟ་ང་རང་ཚོ་འདི་རུ་བ་བཤད་སྟངས་བྱས་ན་ཞང་ཞུང་ནས་གཡུང་དྲུང་བོན་དར། རྒྱ་གར་ནས་ནང་པའི་ཆོས་དར། ཨ་ནི་རྒྱ་ནག་ནས་ཁྲིམས་དར། ད་བོན་བསྟན་པ་ཤེས་རབ་གོང་ནས་ཡང་རིག་གཞུང་ཅིག་ཕྱུག་པོ་ཅིག་ཡོད་ཡོད་པ་རེད། ད་དེ་ནས་ཀྱི་རིག་གཞུང་ཕྱུག་ཏུ་ཕྱིན། ཨ་ནི་དེ་ནས་ཀྱི་མི་དེ་ཚོ་སྤྱོད་པ་ཡག་དུས་ཨ་ནི་ཆོས་བཤད། ཨ་ནི་ཁོང་གིས་ད་ག་རེ་མི་ཚང་མ་ལ་འགྲོ་བ་ཕན་པའི་ཆོས་གསུངས། ཨ་ནི་མི་ཚང་མ་བྱང་ཆུབ་སེམས་དཔའི་གི་ད་དེ་ལྟ་བ་དེ་བྱུང་། ཨ་ནི་དེ་བྱུང་། ད་བོན་བསྟན་པ་ཤེས་རབ་གསུང་བ་དེ་ནང་ལ་ག་རེ་ཟེར་ན་དཀོན་མཆོག་ལ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་བའི་གི་ཆོས་གསུངས་ཡོད་རེད། ཨ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱའི་ཆོས་ཡང་གསུངས་ཡོད་རེད། ཨ་ནི་དེ་ནས་ཀྱི་ཐེག་པ་རིམ་པ་དགུ་ཡང་གསུངས་ཡོད་རེད། ད་ཐེག་པ་རིམ་པ་དགུའི་ནང་མར་འགྲིམ་བྱས་ན་ཨ་ནི་ད་ལྟ་ཨ་ཏི་མ་ཧཱ་ཡོ་ག་ཟེར་མཁན་དེའི་ནང་བསྟན་འོང་ན་ཨ་ནི་དེ་ནས་ཀྱི་ད་འཇའ་ལུས་ཐེབས་ཡས་ཀྱི་དེ་བྱས་པ་རེད། བྱས་ཙང་བོན་བསྟན་པ་ཤེས་རབ་ཀྱི་བསྟན་པ་དར་ནས་ཨ་ནི་བོད་ལ་རིག་གཞུང་ཕྱུག་ཏུ་ཕྱིན། སེམས་པ་ཡག་ཏུ་ཕྱིན། ཆོས་བྱེད་དུས་ཨ་ནི་ཞང་ཞུང་གི་ནང་ལ་ཨ་ནི་འཇའ་ལུས་ཐེབས་མཁན་ཨ་ནི་ད་གྲུབ་ཆེན་24བྱུང་རེད། 24གི་ཐ་མ་དེ་ཨ་ནི་གསེར་སྤུངས་ཟླ་བ་རྒྱལ་མཚན་ཟེར་གི་དེ་བྱུང་རེད། གསེར་སྤུངས་ཟླ་བ་རྒྱལ་མཚན་དེ་བཞུགས་ས་དེ་ད་ལྟ་ད་དེ་མར་མེ་དགོན་པ་མར་མེ་བྲག་དཀར་ལ་ཡོད་རེད། ད་དེ་རྩ་ཆེན་པོ་གི་ད་ལྟ་ང་ཚོའི་ཕ་ཡུལ་སྐད་ཆ་ལ་ཟེར་ན་སྐུ་གོང་མའི་བྲག་ཕུག་ཟེར་གི་རེད། སྐུ་གོང་མ་དེ་སུ་ཡིན་མིན་དེ་འཛུགས་འཛུགས་ས་གང་ཡང་ཡོད་མ་རེད། ད་ངོ་མ་བྱས་ན་ཞང་ཞུང་གི་ཨ་ནི་གསེར་སྤུངས་ཟླ་བ་རྒྱལ་མཚན་གྲུབ་ཆེན་དེ་འཇའ་ལུས་ཐེབས། ད་དེ་བཞུགས་བཞུགས་དེ་ནི་བྲག་ཕུག་དེའི་ནང་ལ་སྐྱེས་ཆེན་དམ་པ་རིམ་པས་ཀྱི་ཨ་ནི་གྲུབ་པ་སྐྱོན་བཅས་བྱས། ད་ད་ལྟ་ང་རང་ཚོ་རྒོད་ཚང་མགོན་པོ་རྡོ་རྗེ་བྱུང་རེད། ད་དེ་ནས་ཀྱི་ས་སྐྱ་ངོར་ཆེན་ཀུན་དགའ་བཟང་པོ་དེ་སྒོམ་སྐྱོན་པའི་བྱུང་ཡོད་རེད། ད་དེ་ནས་ཀྱི་ཨ་ནི་ད་གྲུབ་པ་གྲུབ་ཆེན་མང་པོ་བྱུང་བྱས་བྱས་དེ་གི་བྱས་ཙང་གྲུབ་པ་ཡོད་རེད། ད་དེ་ནས་ཀྱི་མཐུ་ཆེན་མི་དགུ་བྱུང་རེད། མཐུ་ཆེན་མི་དགུ་བ་དེ་མཐུ་ཡང་ལྟ་ག་ལ་མཁས་པ་བྱུང་རེད། ཡང་དཀོན་མཆོག་ལ་འགྲན་པ་ཡང་བྱུང་ཡོད་རེད། ད་ཞང་ཞུང་འདིའི་སྐབས་ལ་ཡིན་ན་གྲུབ་ཆེན་སྐད་གྲགས་ཆེ་དེ་ཏ་པ་ཧ་ཡ་ཟེར་མི་མཐུ་ཆེན་མི་དགུའི་ནང་ཏ་པ་ཧ་ཡ་དེ་བྲག་ཕུག་དེ་ད་ལྟ་གློད་ལ་འདུག་པ། ང་རང་ཚོ་ད་ལྟ་དེ་ཀླུ་ར་བྲག་ཕུག་ཀླུ་ར་བྲག་ཕུག་བྱས་བྱས་ད་ལྟ་འདི་གི་ཆུ་མིག་བརྒྱ་རྩ་གི་དེ་ནི་དེ་ཡིན་ན་ཤར་བྲག་ཕུག་དེ་ལ་ད་ལྟ་དེ་བོད་ཀྱི་དགོན་པ་ཞིག་ད་འདུག་བ། དེའི་ཕུག་དེ་བྲག་ཕུག་དེ་དེའི་ནང་ལ་ཡིག་ཆ་མང་པོ་རྙེད་འདུག་ཟེར་དེ་བཤད་ཀྱི་འདུག་བ། འོ་བྱས་ཙང་ད་དེའི་བྱུང་དེ་ནི་གི་མཐུ་ཆེན་མི་དགུ་ཚང་མ་དེ་ཨ་ནི་འདི་རེད། སྣང་ཤས་སློབ་པོ། སྣང་ཤས་སློབ་པོ་དེ་ཨ་ནི་ད་དེ་བྱུང་རྗེས་མ་ཡོང་གི་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ཀྱི་ད་བོན་གྱི་ཡར་འདྲེན་དགོས་བྱུང་ན་སྐད་ཅིག་གཅིག་ལ་འདྲེན་ཐུབ་མཁན། མར་བཏུལ་དགོས་བྱུང་ན་སྐད་ཅིག་ཉིད་ལ་བཏུལ་ཐུབ་མཁན། འོ་ད་དེ་མཐུ་ཆེན་མི་དགོས་དེ་བྱུང་བྱས་ཙང་རིག་གཞུང་དེ་ཕྱུག་ཕྱིན་དེ་འདྲ་བྱས་རེད་བྱས། ད་ངས་དེ་རིང་བོན་བསྟན་པ་ཤེས་རབ་བྱོན་པའི་སྐོར་དེ་དེ་ད་རྒྱས་པ་ནི་ད་ལྟ་བོན་གྱི་ཨ་ནི་བཀའ་འགྱུར་དང་བསྟན་འགྱུར་ཨ་ནི་དེ་འདྲ་པོ་ཏི་140། 150། 60་ཞིག་ད་ལྟ་འདུག་བ། འོ་ད་དེ་ཟེར་ན་ཨ་ནི་དེ་ནི་ཞིབ་ཕྲ་དེ་ནི་མཁྱེན་དགོས་རེད་ཟེར་ཞུས་ཏེ་ཐུགས་རྗེ་གནང་།